ད་རེས་ང་ཚོ་འཆད་ཉན་བྱེད་ཡག་གི་དུས་ཚོད་དེ་ཕྲན་བུ་བོད་མི་གཞིས་བྱེས་ཚང་མ་ལ་སེམས་འཚབ་ཡོད་པའི་དུས་ཚོད་ཅིག་དང་ཅིག་གཉན་འཕྲང་ཅན་གྱི་དུས་ཚོད་རབ་ཅིག་འཁེལ་བསྡད་ཡོད་རེད། མང་ཆེ་བ་ཅིག་ཕྱིན་ཡོད་ཀྱི་རེད། ཉེ་ཆར་ཟླ་བ་འདིའི་ཕྱི་ཟླ་4་པའི་ཕྱི་ཚེས་1་གི་ཉིན་མོ་དེ། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་ལྷན་རྒྱས་ཀྱི་ཐོག་ནས། ད་སྤྱི་འཐུས་གྲོས་ཚོགས་གྲོལ་འགྲོ་བའི་ཉིན་མོ་དེ། གནས་ཆུང་ཆོས་རྒྱལ་ཆེན་པོ་དང་ཚེ་རིང་མཆེད་ལྔ། ད་གཞུང་བསྟེན་དགྲ་ལྷའི་གཙོ་བོ་རུ་ཆགས་ཀྱི་ཡོད་རེད། ཁོང་གཉིས་སྐུ་གསོལ་ཞུས་བྱས་བཀའ་ལུང་ཞུས་གནང་ཤག་དེའི་སྐབས་ལ་བར་ལམ་ཕྱི་ནང་གི་གནས་ཚུལ་མང་པོ་ཅིག་གི་ཐོག་ནས་གོང་ས་མཆོག་ཐུགས་ཕམ་གྱུར་ཡོད་པ་དང་། དེའི་དབང་གིས་ཆོས་སྐྱོང་ཚོས་གོང་ས་ཆེན་པོའི་སྐུ་ཕྱྭའི་ཐུགས་འགན་བཟོད་མིན་གྱི་གནས་སྟངས་དེ་འདྲའི་བཀའ་ལུང་དེ་ཞིབ་རྒྱས་པོ་དེ་འདྲ་ཕེབས་ཤག་དེའི་དབང་གིས་ད་མི་ཚང་མ་ལ་སེམས་འཚབ་རབ་ཅིག་ཡོད་རེད། ད་སེམས་འཚབ་ཡོང་གི་ཡོད་པ་དེ་ཁོ་དངོས་ཡོད་གནས་སྟངས་རབ་ཅིག་རེད། གོང་ས་མཆོག་ཐུགས་ཕམ་གྱུར་ཡག་དང་། ཐུགས་བབ་མེད་པའི་གནས་ཚུལ་བྱུང་བ་དེ་བཅས་དེ། ད་ང་རང་ཚོའི་བོད་མི་སྤྱི་མཐུན་གྱི་བསོད་ནམས་ཀྱིས་མ་ལྕོགས་པའི་དབང་གིས་ང་ཚོས་ད་ང་ཚོ་ཚང་མས་དེ་ནང་འགན་འཁྲི་དང་ཐེ་གཏོགས་ཡོད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ཐོག་ལ་གཅིག་གིས་གཅིག་ལ་ཡ་ཁག་དཀྲི་རེས་བྱེད་ཡག་གི་གནས་སྟངས་ཅིག་རྩ་ནས་མ་རེད། སུས་ནོར་བ་རེད། ག་རེ་ནོར་བ་རེད་ཟེར་ཡག་དེ་ད་དེ་རྙོག་དྲ་སློང་ནས་ཕན་ཐོགས་ཡོད་པ་ཅིག་རྩ་ནས་མ་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཕྱིར། ཉོན་མོངས་དང་འདྲེས་གང་ཟག་མིན་གསུངས་པ་དང་། ད་ནང་བཞིན། ཉོན་མོངས་མ་སྤངས་པའི་གང་ཟག་ཅིག་ཡིན་ཕྱིན་ཆད་ལ་ཡ། ནོར་འཁྲུལ་སུ་ལ་ཡིན་ནའི་ཡོང་སྲིད་པ་ཞིག་རེད། བྱས་ཙང་སུས་ནོར་བ་རེད། སུས་མ་ནོར་བ་རེད། ག་པར་འགྲིག་པ་རེད། ག་པར་མ་འགྲིག་པ་རེད་ཟེར་དེའི་གནས་ཚུལ་དེ་བཞག་ནས། ཨ་ནི་ག་ནས་མ་འགྲིག་པ་བྱུང་ཡོད་པ་ཡིན་ནའི། ག་པར་འཐུས་ཤོར་ཕྱིན་ཡོད་པ་ཡིན་ནའི། དེ་མ་འོངས་པ་ལ་མི་ཡོང་ཡ་ཅིག་དང་། ང་ཚོས་སྤྱི་མཐུན་གྱི་བསོད་ནམས་གོང་མཐོར་བཏང་ཡག་གི་འབད་རྩོལ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། བྱས་ཙང་ང་ཚོས་གསུང་ཆོས་ལ་ཕལ་ཆེར་ཧ་ལམ་ཉི་མ་རྟག་པར་གསོལ་ཇ་ཡོད་རེད་བསམ་འདུག་ཨ་ནི་གསོལ་ཇའི་སྐབས་ལ་མ་ཎི་ཕྲེང་སྐོར་རེ་རེ་འདོན་ཡག་དེ། གོང་ས་སྐྱབས་མགོན་ཆེན་པོའི་སྐུ་ཚེ་ཚེ་སྒྲུབ་དང་། བོད་མིའི་སྤྱི་མཐུན་གྱི་བསོད་ནམས་གོང་མཐོར་བཏང་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་བར་ལམ་གྱི་ཐུབ་དབང་གི་རྣམ་པ་བསྟན་དགོས་ཡག་གི་རྒྱུ་མཚན་ག་རེ་བྱུང་ཡོད་པ་བཅས་དེ། ཨ་ནི་བཤགས་སྦྱང་གི་དག་ཡག་ཅིག་གི་ཆེད་དུ་དམིགས་ནས་ཡིན། དེ་ཡིན་ཙང་ཚང་མས་ཆོས་སྐྱོང་གི་བཀའ་ལུང་གི་ནང་ལོགས་ལ་བོད་མི་ཚང་མས་མ་ཎི་འབུམ་གཉིས་རེ་འདོན་ཟེར་ནས་བཀའ་ལུང་ཕེབས་ཤག་ད་མ་ཎི་འབུམ་གཉིས་རེ་འདོན་ཐུབ་མཁན་ཡོད་རྒྱུ་རེད། འདོན་མི་ཐུབ་མཁན་ཡོད་རྒྱུ་རེད། ཡིན་ནའི་འབུམ་གཉིས་རེ་ཆ་ཚང་མ་ལོངས་པ་ཡིན་ནའི། ཚང་མས་ཉི་མ་རྟག་པར་ཕྲེང་སྐོར་ཁ་ཤས་རེ་འགྲོ་ཞོར་བསྡད་ཞོར་ལ་གསུངས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཚོགས་ལ་ཉི་མ་རྟག་པར་ཉིན་གུང་མ་ཎི་ཕྲེང་སྐོར་རེ་རེ། ད་ཚོགས་ཆེན་པོ་ཡིན་ཙང་ཕྲེང་སྐོར་རེ་འདོན་པ་ཡིན་ནའི་གྲངས་ཀ་ག་ཚོད་འགྲོ་གི་རེད། དེ་ཡིས་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ ཚེ་སྒྲུབ་དང་། བོད་སྤྱི་དོན་གྱི་བསོད་ནམས་གོང་མཐོར་གཏོང་ཡག་གི་ཆེད་དུ་དམིགས་པ་ཅིག་ཡིན། ཚང་མས་ག་དུས་ཡིན་ནའི་གོང་ས་མཆོག་ལ་ཡང་ཁ་ཞེ་གཉིས་མེད་ཀྱི་གསོལ་བ་ཕུར་ཚུགས་སུ་བཏབ་ནས་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་གཅིག་གི་བོད་མི་མང་ཚོགས་ཐུགས་རྗེ་སྐྱབས་འོག་ནས་མི་འདོར་བའི་གསོལ་བ་ཡང་ཡང་བཏབ་དགོས་པ་དེ་གལ་ཆེན་པོ་རེད། ཐུགས་རྗེ་ལྕགས་ཀྱུ་དང་དད་པའི་ཨ་ལོང་ཟུང་དུ་འབྲེལ་དགོས་ཟེར་བོད་པའི་གཏམ་དཔེ་ཅིག་ཡོད་རེད། སངས་རྒྱས་ལ་ཐུགས་རྗེ་ཡོད་པ་ཡིན་ན་ཡང་། སེམས་ཅན་ལ་ཐུགས་རྗེ་དེ་འཇུག་པའི་སྣོད་དུ་མ་གྱུར་བ་ཡིན་ན། ཨ་ནི་སངས་རྒྱས་ཉག་གཅིག་གིས་བརྩེ་བ་སྙིང་རྗེ་ཆེན་པོ་ཡོད་པ་ཙམ་གྱིས་སེམས་ཅན་བཟུང་ནུས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཕྲིན་ལས་འཇུག་པའི་སྣོད་རབ་དེ་ང་རང་ཚོས་བསྐྲུན་དགོས་ཡིན་པ་ཡིན་ཙང་། གོང་ས་སྐྱབས་མགོན་ཆེན་པོ་མཆོག་སེམས་ཅན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ཡིན་དུས་སྐབས་ལ། སུ་གང་ལ་ཡང་དགོངས་པ་འགལ་བ་དང་ཐུགས་རྗེ་མེད་པ་ཡོང་གི་མ་རེད་དེ། ཡིན་ནའི་ང་རང་ཚོའི་ངོས་ནས་ཐུགས་རྗེ་དེ་འཇུག་ཡག་གི་སྣོད་དེ་ཡག་པོ་ཅིག་སྨིན་མ་ཐུབ་པ་ཡིན་ན། ང་ཚོ་རང་གྱོང་རག་ཡག་གི་ཉེན་ཁ་ཡོད་ས་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། གཙོ་བོ་བོད་རིགས་ནང་ཁུལ་དམ་ཚིག་ཟུངས་ཁ་གཅིག་སྒྲིལ་ཡོང་དགོས་ཡ་དེ་གལ་ཆེན་པོ་རེད། བོད་མི་ནང་ཁུལ་དམ་ཚིག་ཟུངས་ཁ་གཅིག་སྒྲིལ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་གཅིག་གིས་གཅིག་ལ་བྱམས་བརྩེ་བྱེད་ཡ་དང་། གཅིག་གིས་གཅིག་ལ་ཡ་གུས་ཞབས་བྱེད་ཡ། ཕན་ཚུན་གཅིག་གི་ཁག་དཀྲི་རེས་དང་སྐྱོན་བརྗོད་རེས་མ་ཡིན་པ་གཅིག་གི་མཐུན་འགྱུར་དང་། ཨ་ནི་ཡོན་ཏན་ངོས་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་སྐབས་ལ་ཡ། ད་ལྟའི་གནས་སྐབས་འདི་ལ་ང་ཚོ་ཚང་མས་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་སྐྱབས་མགོན་རིན་པོ་ཆེ་ལ་གསོལ་བ་ཕུར་ཚུགས་སུ་འདེབས་ཡ་དང་། རང་གི་སྤྱི་དོན་གྱི་བསོད་ནམས་གསོག་ཡ། ཚུལ་ལྡན་དགོངས་པ་མ་བབས་པའི་གནས་ཚུལ་ཡོད་པ་ཡིན་ན། དེ་བྱས་ཏེ་ཨ་ནི་མ་འོངས་པ་ལ་ཡ་བསྐྱར་ལྡབ་མ་ཡོང་ཡག་གི་ཆེད་དུ་ང་རང་ཚོ་ནས་ག་རེ་ག་རེ་གནང་ཡག་འདུག་དེ་ཚོ་གཟིགས་ཡ། ཨ་ནི་ནོར་བ་དང་འཁྲུལ་པ་བྱེད་མཁན་གྱི་གང་ཟག་དེ་ཚོ་ལ་བྱེད་སྟངས་ལ་འགལ་ཟླ་བྱེད་དགོས་རེད་དེ། བྱེད་མཁན་གྱི་གང་ཟག་ལ་ཡ་ཨ་ནི་ཉེ་རིང་མེད་པ་བྱས་ནས། བྱེད་མཁན་གྱི་གང་ཟག་ལ་ཁོང་ཁྲོ་མེད་པ་བྱས་ནས། ཁོ་ཚོ་ཡང་སྙིང་རྗེའི་འོས་སུ་བཞག་དགོས། འོ་དེའི་ཐོག་ནས་ཨ་ནི་ང་ཚོ་ཚང་མ་ལ་དམ་ཚིག་འོ་ཆུ་གཅིག་འདྲེས་ཡོང་ཡག་གི་རེ་བ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ཚང་མས་འདུག་སེ་དགོངས་པ་རྒྱག་རོགས་གནང་།